རྣམ་ཐར་བཅས་ཚང་མ་ཤ་བཀྲ་ཤིས་བདེ་ལེགས། འདི་འདྲ་ཞིག་དམིགས་བསལ་གྱི་ཡ་དང་མཁན་རིན་པོ་ཆེ་དགེ་བཤེས་བཀྲ་ཤིས་ཚེ་དར་ལགས་དང་ནང་བཞིན། མཛད་སྒོའི་ལ་དགེ་བཤེས་ཐུབ་བསྟན་ཡར་རྒྱས་ལགས། དབུ་མཛད་ཆེན་པོ་ལགས། རྒན་དགེ་འདུན་དར་རྒྱས་ལགས། ཆོས་མཛོད་ཆེན་པོ་ལགས། དགེ་བཤེས་ངག་དབང་བྱང་ཆུབ་ལགས། དགེ་རྒན་ལྷན་རྒྱས། ངོ་རྒོལ་ཨ་ཅེ་ཨ་བོ་ཚང་མ་ཤ་བཀྲ་ཤིས་བདེ་ལེགས་ངས་ཞུ་དུ་ཡིན། ད་ལྟ་ཞིག་ང་རང་གི་མིང་དེ་ཉན་ན་ངོ་གི་མིང་ཅིག་སྒྲོལ་མ་ལྷ་མོ་ཡིན་འདུག་ད་དེ་རིང་འདི་ལ་ང་ལངས་དགོས་འདི་རྒྱུ་མཚན་ག་རེ་ཡིན་ཉན་ན། ང་ཚོ་འདི་ལ་ག་རེ་ཤེས་འདི་འདི་ཏིས་ཅིག་ལབ་ཡ་ཡིན། ང་འདི་ལ་སླེབས་ནས་ག་རེ་ཤེས་ལབ་ནི་ང་ཚོ་སྔོན་མ་ཡོད་འདི་གླིང་བུ་བཏང་ཡ་འདི་ཤེས་ཀྱི་མེད། འདི་ལ་སླེབས་ནས་ང་ཚོ་གླིང་བུ་བཏང་ཡ་འདི་ཤེས་སོ། ཕལ་ཆེར་ང་ཚོ་དེ་དགོན་པ་ཡོད། བཀྲ་ཤིས་ལྷུན་པོ། རྣམ་གྲོལ་གླིང་འདི་དེ་ཚོ་ང་ཚོ་ཞྭ་ག་ལེས། ཨ་ནི་ང་ཚོ་དཔེ་སྐྱིད་པོ་བྱུང་འདི་ལ་སླེབས་ནས། ཨ་ནི་ང་ཚོ་དེ་དགེ་ལགས་ལྷན་རྒྱས། ཨ་ནི་ཚང་མ་ཤ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ངས་ཞུ་དུ་ཡིན། ག་ཅི་ལབ་ནི་ཁྱོད་ཚོ་ཚང་མ་ང་ལ་ང་ཚོ་ལ་ཕ་མ་འདྲ་བོ་བྱས་སོང་། ཁྱོད་ཚོ་ང་ཚོ་བ་ཅི་ཕ་མ་མ་ར་ན་ཕ་མ་ལས་བརྩེ་བ་ཡག་ཤོས་བྱས་སོང་། ཨེ་འདྲ་བྱས་ནས་ང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ངས་ལབ་ཡོད་དུ་ཡིན། ཅིག་ང་ཚོ་འདི་ལ་ག་རེ་ཤེས་ལབ་ནི་རྒྱལ་བ་རིན་པོ་ཆེ་གོང་ས་མཆོག་ག་ཅིག་ཐུགས་རྗེ་དམ་བཅའ་བཞི་ཤེས་སོ། བྱམས་དང་སྙིང་རྗེ་གཞན་ཕན་ལྷག་བསམ་འདི་དེ་ཚོ་ཤེས་སོ། འདི་མ་འདྲ་བ། ང་ཚོ་འདི་ལ་ག་རེ་ཤེས་ལབ་ནི་ད་ནང་པ་འདི་ག་རེ་ལ་ཟེར་དགོས་རེད་འདི་འདི་ཤེས། ང་འདི་ཤེས་ནི་སེམས་པ་ཡོད་དགའ། ག་རེ་བྱས་ནས་ང་ཚོ་འདི་ཕ་རྗེས་ལ་ང་ཚོ་མོན་ཐང་ལ་འགྲོ་ནི་འདི་འདི་ང་ཚོ་སྤུན་ཉེ་ཆུང་ང་ཅོ་ཅོ་དེ་ཚོ་ལ་ལབ་ཡ་ཡིན། ང་ཚོ་འདི་ལ་སླེབས་ནས་སེམས་པ་དགའ། ང་ཚོ་མཁན་རིན་པོ་ཆེ་བཀའ་སློབ་ཅིག་གནང་སོང་། དེ་བཀའ་སློབ་དེ་ག་རེ་རེད་ལབ་ནི། ང་ཚོ་མོན་པ་དེ་ཡོད། ཁྱོད་རང་ང་ཅི་སྐད་ཆ་ཅིག་ཤེས་དགོས་རེད་ལབ། ཕ་ཤེས་ཡོན་མང་པོ་སྤུ་གུ་འདུག་ཁོང་ཚོ་ཁོ་རང་ང་ཅི་སྐད་ཆ་མ་ཤེས་ནས་ཨིན་ཇི་དེ་ཚོ་ཤེས་འདུག་དེ་དེ་ཡག་པོ་ཡོད་མ་རེད་ལབ། དང་པོ་ཁྱོད་རང་ང་ཅི་ཤེས་ང་ཆེ་ལབ། ཨ་ནི་ང་ཡོད་སེམས་པ་དགའ། དེའི་བསླབ་བྱ་དེ་ཡོད་ཡག་པོ་འདུག་ང་ཚོ་ལ། ཨ་ནི་ད་ང་ག་རེ་ལབ་ཡ་ལབ་ནི། ང་ཚོ་ག་ཅི་Welfare Association ག་ཅི་དགེ་ལགས་ལྷན་རྒྱས་ཁྱོད་ཚོ་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡིན། ཨ་ནི། ཨ་ནི་ང་དགེ་ལགས་ལྷན་རྒྱས་ཁྱོད་ཚོ་ཚང་མ་ལ་ཡ་ཐུགས་རྗེ་ཆེ་ལབ་ཡིན། ག་རེ་ལབ་ནི་ཁྱོད་ཚོ་ང་ཚོ་ལ་རྒྱབ་སྐྱོར་གནང་སོང་། ཨ་ནི་ཕྱག་ལས་མང་པོ་གནང་སོང་། འདི་ལ་ང་འདི་ང་ཡི་ཐུགས་རྗེ་ཆེ་ངས་ལབ་ཡིན། ང་ཚོ་སྔོན་མ་ཡོད་བ་འདི་ཐུགས་རྗེ་དམ་བཅའ་ཅིག་ཤེས་ཀྱི་མེད། ང་ཚོ་ཏཱ་ལའི་བླ་མ་འདི་ད་ང་ཚོ་ག་ཅི་བླ་མ་རེད་ལབ་ནི་འགྲིག་གི་རེད། ཁོ་ཡི་གནང་རྒྱུ་འདི་ཡག་པོ་བྱས་ནས་ཤེས་རོགས་བྱེད་ཨ། འདི་མ་ཤེས་ན་ཡག་པོ་ཡོད་མ་རེད། ད་ག་རེ་ཟེར་ལབ་ནི་བླ་མ་རེད་བླ་མ་རེད་ལབ་ནི་ལ་ཡག་པོ་ཡོད་མ་རེད། འདི་ཤེས་ང་བྱེད་ཨ། སྔོན་མ་ང་ཚོ་ཡོད་འདི་མར་མེ་སྨོན་ལམ་འདི་ཚོ་འདི་སེམས་ག་འདི་བྱས་ནས་ཅུང་བཟོད་པ་ག་འདི་བྱས་ནས་སྒོམ་ཡ་རེད། འདི་འདི་ཚོ་ཤེས་ཀྱི་མེད། ང་ཚོ་དགེ་ལགས་འདི་འདི་འདི་ཚོ་བསླབ་སོང་། ཨིན་ཇིའི་ཐོག་ནས་ལབ་ནི་meditation འདི་ཚོ་བསླབ་སོང་། ང་ཚོ་སེམས་པ་ཡོད་དགའ། ང་ཚོ་ཡོད་འདི་རྫུན་མ་ཕྲ་མ་ཚིག་རྩུབ་ང་རྒྱལ་འདི་འདི་ཚོ་བྱས་ཡོད་མ་རེད་ལབ། འདི་ང་ཚོ་ཕ་ག་རེ་ཆོས་ཀྱི་རྒྱལ་པོ་འདི་དེ་བསྙེན་པ་བཏང་ཁྱོད་ཚོ་ལ་འདི་བྱས་ཡོད་མ་རེད། རྗེས་ལ་ཡོད་ཁྱོད་ཚོ་འདི་ཁྱོད་ཚོ་ག་ཅི་མོན་ཐང་ལ་རྒན་འདི་ཚོ་ག་རེ་ལབ་འདི་འདི་ཚོ་ཁོང་ཚོ་ལ་ལབ་པ་བྱེད་ཅིང་། ཞུ་དག་ཅན་ང་ནོར་དོ་ལ་ཞུ་རྒྱུ་ཡིན་ན་ཐུགས་བདེན་དགོངས་དག་ཞུ་གི་ཡིན། འོ་ཐུགས་རྗེ་ཆེ།